ཚོར་སྐྱིད་ཀྱི་ཆེད་དམིགས་བསལ་གྱིས་རྒྱ་ཆེ་བའི་ལྟད་མོ་བ་རྣམས་ལ་ཕུལ་བ་ཡིན་ན། གླུ་གཞས་འདི་དག་གི་རྣམ་པ་དང་འགྱུར་ཁུག་རེ་རེ་ལས་ང་ཚོས་རང་ཉིད་སུ་ཡིན་པ་ངོ་ཤེས་དགོས་ལ། རང་ཉིད་གནས་གང་ཞིག་ནས་འོངས་ཤིང་། ད་དུང་ཅི་ཞིག་གི་ཆེད་དུ་གསོན་བཞིན་པའང་གསལ་བོ་རྟོགས་ཐུབ། Wir möchten euch gerne Gesangs- und Tanzdarbietungen aus den drei Provinzen präsentieren. Der Grund der Aufführung ist zur Erinnerung und zur Erhaltung unserer tibetischen Kultur. དེ་བས་ཐོག་མར་རང་ཉིད་བོད་པ་ཞིག་ཡིན་པ་རང་ཉིད་ཀྱིས་གསལ་བོ་ཤེས་དགོས་ལ། རང་ཉིད་བོད་ཁ་བ་གངས་ཅན་གྱི་ལྗོངས་ནས་ཡོང་ཞིང་། མ་འོངས་པའང་ཁ་བ་གངས་ཅན་གྱི་ཕྱིར་ལ་ཕྱིར་ལོག་དགོས། ད་དུང་ཁ་བ་གངས་ཅན་གྱི་བདེ་སྡུག་གི་ཆེད་དུ་འཚོ་དགོས་པའང་སུ་ལ་ཐེ་ཚོམ་མེད། འདི་ནི་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་རང་རང་གི་སེམས་ལ་བཅངས་དགོས་པའི་ཆོད་སེམས་བརྟན་པོ་དེ་མ་ཡིན་ནམ། Als erstes müssen wir erkennen, dass wir Tibeter sind. Wir Tibeter stammen aus der Himalaya-Region. In Zukunft müssen wir zu unseren Wurzeln in Tibet zurückkehren. Als einen Tibeter dürfen wir nie den Leid und Schmerz vergessen, das uns zugefügt wurde. རེད་ལ། དེ་ཡིན་ན། ང་ཚོས་ཐེངས་འདིའི་རིག་རྩལ་དགོང་ཚོགས་དང་ཆེད་དུ་གདན་འདྲེན་བྱས་པའི་གླུ་བ་ཕུ་པོ་ཏྲི་རྣམ་རྒྱལ་ལགས་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཚར་ལོངས་བྱུང་ཞིང་། གཞས་པ་ཚད་ལྡན་ཞིག་ཡིན། ཁོང་གིས་དུས་དང་རྣམ་པ་ཀུན་ཏུ་ཆོལ་གསུམ་བོད་རིགས་སྤུན་ཟླ་རྣམས་ཀྱི་རེ་འདོད་སྐོང་ཕྱིར། ཤར་ནུབ་ཀྱི་རྒྱལ་ཁབ་དང་ཡུལ་གྲུ་མང་བོ་ཞིག་གི་ནང་རང་ཉིད་ཀྱི་དཀའ་ཚེགས་ལ་མ་འཛེམས་པར། ལོ་མང་རིང་འཁྲབ་སྟོན་གནང་བས་ཕྱོགས་སོ་སོའི་གཟིགས་མོ་བ་རྣམས་ཀྱིས་བསྔགས་བརྗོད་དང་དགའ་བསུ་གང་མང་ཐོབ་ཡོད། དེ་བས་ཐོག་མར་ང་ཚོས་གཞས་པ་ཕུ་པོ་ཏྲི་རྣམ་རྒྱལ་ལགས་གར་སྟེགས་ཐོག་གདན་འདྲེན་ཞུ་རྒྱུ་ཡིན། Unser heutiger Ehrengast Phurbu T. Namgyal, welchen wir speziell heute zu diesem Anlass eingeladen haben, ist im Exil aufgewachsen und ist ein bekannter tibetischer Sänger. Er tritt oft auf für gute Zwecke der tibetischen Gemeinschaft. Unermüdlich tritt er überall auf der Welt auf und hat viel Anerkennung und Lob erhalten für seine Leistungen. Bitte begrüßen Sie herzlich Phurbu T. Namgyal. ཐོག་མ་དེ་ལ་ཡ་མི་མང་པོ་འཛོམས་ཤག་ཨ་ནི་དེ་རིང་དུས་ཚོད་བཏོན་ནས། ཨ་ནི་བོད་པའི་གི་འདུ་འཛོམས་དེ་ལ་ཡ་ཁྱེད་རང་ཚོ་རྒྱབ་སྐྱོར་བྱས་བྱས་ནས་གཞས་ཉན་མཁན་དང་། བོད་རིགས་ཐུག་ཡས་དང་། བོད་སྐད་རྒྱབ་ཡས་དང་། བོད་པ་སྤུན་ཆུང་བ་ཚོ་ལ་ཡ་བོད་གཞས་ཉན་ཡས་ཀྱི་གོ་སྐབས་སྤྲད་བྱས་དུས་ཚོད་བཏོན་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་གཞས་དང་པོ་དེ་ང་རང་ཚོའི་གི་བོད་པའི་གི་རང་བཙན་དང་རང་དབང་དང་མི་རིགས་ཀྱི་ཆེད་དུ་ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་ཁོ་རང་ཚོའི་གི་དྲན་རྟེན་གྱི་ཆེད་དུ་བཟོས་པ་ཅིག་ཡིན། འདི་ཅིག་ཕུལ་ཆོག་པ་ཅིག་རྒྱབ་ལྗོངས་གསལ་སོང་། རེ་སྤོབས་ཀྱི་སེམས་ཤུགས་འབར་སོང་། ང་ཚོའི་དཔའ་བོའི་བྱས་རྗེས་གནམ་འོག་ཁྱབ་པར་ཤོག་ང་ཚོའི་དཔའ་བོའི་བྱས་རྗེས་གནམ་འོག་ཁྱབ་པར་ཤོག་མེ་ལྕེ་རེ་རེ་ང་ཚོའི་མི་རིགས་ཀྱི་སྡུག་བསྔལ་ཡིན། མེ་ལྕེ་རེ་རེ་མི་རིགས་ཀྱི་ལ་རྒྱ་ཡིན། མེ་ལྕེ་རེ་རེ་ང་ཚོའི་མི་རིགས་ཀྱི་སྙིང་སྟོབས་ཡིན། མེ་ལྕེ་རེ་རེ་མི་རིགས་ཀྱི་རེ་འབོད་ཡིན། མེ་ལྕེ་རེ་རེ་རྒྱལ་ཁའི་མདུན་གྱི་དཔལ་འབར། མེ་ལྕེ་རེ་རེ་ང་ཚོའི་སེམས་ཁོང་ན་འབར་བའི། རྒྱལ་གཅེས་དཔའ་བོའི་རྣམ་ཤེས་གསོན་པོ། དཔའ་བོའི་མཚན་ཞིང་གནམ་འོག་ཁྱབ་པར་ཤོག་རྒྱལ་གཅེས་དཔའ་བོའི་རྣམ་ཤེས་གསོན་པོ། བདེན་པའི་རྒྱལ་ཁ་མྱུར་དུ་ཐོབ་པར་ཤོག Thank you. ཐུགས་རྗེ་ཆེ། ཁོ་རང་གི་གཞས་དེ་བསྐྱར་ལེན་བྱེད་ཡ་དང་ཨ་ནི་དགའ་བོ་ཞེ་མ་ཞིག་བྱེད་རོགས་བྱེད། དེ་ནས་འདི་ད་ངས་ད་ལྟ་ཁོ་ལ་བཅར་འདྲི་ཅིག་བྱས་ཡོད། བཅར་འདྲི་དེ་ག་རེ། བོད་ཕྱི་ནང་གཉིས་ཀྱི་བོད་པ་མང་པོ་ཅིག་གིས་ཁྱོད་རང་གི་གཞས་ལ་ཧང་སང་དགའ་བོ་བྱེད་གི་དེ་ག་ལ་དགོས་ན་ཁྱོད་རང་གི་ཚོར་བ་དེ་ག་འདྲ་ཡོད་གི། བོད་ཕྱི་ནང་གཉིས་ཀྱི་གཞས་དེ་ཚོ་ང་ཚོ་བཙན་བྱོལ་ཡོད་མཁན་ཚོ་གིས་བོད་གཞས་བོད་ནས་ཚུར་དོན་སྒྱུར་བྱས་ཉན་བྱས། བོད་ལ་ཡོད་མཁན་ཚོ་གིས་བཙན་བྱོལ་ནས་བཟོས་པའི་གཞས་དེ་ཚོ་ཕར་བཏང་ཕ་གིར་ཉན་བྱས། འདི་གི་གོ་སྐབས་དེ་དང་ཨ་ནི་དེ་ནས་བཏང་ཐུབ་ཡ་དང་ཉན་ཐུབ་ཡ་དེ་ངའི་སྐལ་པ་བཟང་པོ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་གི་སྲིད་དོན་གྱི་དཀའ་ངལ་ཡོད་རེད། ཡིན་ན་ཡང་གཞས་དེ་ཚོ་ཕར་ཚུར་འགྲོ་ཐུབ་ནས་ང་རང་ཚོ་བོད་རིགས་ནང་ལོགས་ལ་མཐུན་སྒྲིལ་དང་ཨ་ནི་འབྲེལ་ལམ་ཡག་པོ་ཅིག་ལམ་ཁ་ཡག་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ང་རང་ངོས་ནས་དཔེ་དགའ་བོ་ཡོད་རེད་བ། ཨ་ནི་ད་འདི་ང་རང་གི་གཞས་དེ་དམིགས་བསལ་ཅིག་གང་ཡང་མེད། སྤྱིར་བཏང་བོད་གཞས་ཕར་འགྲོ་ཚུར་ཡོང་བྱེད་དུས་ང་ཚོ་ལན་སྤྲད་དང་ཕར་ཚུར་བརྩེ་དུང་དང་ཕར་ཚུར་གྱི་ལ་རྒྱ་དང་མི་རིགས་དང་འདི་གི་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་འདུག་དེ་ཡིན་དུས་དེ་འདི་ངས་ལམ་ཁ་ཡག་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ང་ཚོ་མུ་མཐུད་ནས་བྱེད་ཐུབ་པའི་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ་ཡིན་ཞུ་ཡ་ན། ང་ཚོ་བོད་པ་ཚོ་སྤྱིར་བཏང་གི་གཞས་གཏོང་ཡ་ལ་ཧང་སང་དགའ་བོ་ཡོད་རེད། ལྷག་པར་དུ་བོད་པ་གཞོན་སྐྱེས་དེ་ཚོ་གཞས་གཏོང་ཡ་ལ་ཧང་སང་དགའ་བོ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་པ་གི་གཞས་གཏོང་མཁན་དེ་ཚོ་འཛམ་བུ་གླིང་གི་སྡིངས་ཆ་ཆེ་ཤོས་ཁག་གི་ནང་ལོགས་ལ་ནི་འགྲོ་ཐུབ་ཀྱི་མེད་རྒྱུ་མཚན་དང་། ད་ལྟ་བར་དུ་ང་ཚོ་བོད་པ་གི་གཞས་གཏོང་མཁན་མང་པོ་ཅིག་ཆང་གི་ནང་ལོགས་ནས་འཛམ་བུ་གླིང་གི་སྡིངས་ཆ་ཆེ་ཤོས་ཀྱི་སྒང་ལ་ད་ལྟ་བར་དུ་ཅིག་སླེབས་མྱོང་མི་འདུག་དེ་ཁྱོད་རང་གི་བསམ་པ་ཁྱོད་རང་གཞས་པ་ཅིག་ཡིན་པའི་ངོས་ནས་བལྟས་པ་ཡིན་ན། དེའི་རྒྱུ་རྐྱེན་འདྲ་བོ་དེ་ག་འདྲ་ཐུག་འདུག་བསམ་འདུག་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ང་ཚོ་འབྱོར་ནས་བཏང་མ་ཐུབ་པའི་དེ་རྐྱེན་ཆེ་ཤོས་ཅིག་རང་བཙན་དང་རང་དབང་དང་ལུང་པར་ཐུག་འདུག་འདི་ཁ་གསལ་ངོ་གསལ་རེད། འདི་ང་རང་ཚོ་ལ་ལུང་པ་ཆེ་ང་རང་ཚོ་ལ་རང་དབང་དང་ཅིག་ཡོད་ན་ཨ་ནི་འཛམ་གླིང་སྡིངས་ཆའི་སྒང་ལ་བཏང་མ་ཐུབ་པའི་གལ་མེད་རེད། དེ་ཡིན་དུས་ང་རང་ཚོ་གི་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ། ཨ་ནི་ཚང་མས་ཕར་ཚུར་གཅིག་གི་མཐུན་སྒྲིལ་ཡག་པོ་བྱས་བྱས་ན་ཨ་ནི་ང་ཚོ་གང་མགྱོགས་མགྱོགས་བོད་ལ་ལོག་ཡས་ཅིག་དང་འཛམ་གླིང་གི་སྡིངས་ཆའི་སྒང་འཁྲབ་ཐུབ་རེད། ངས་ཡིད་ཆེས་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ་ཡིན། དྲི་བ་གསུམ་པ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་དེ་རིང་ང་ཚོ་འདི་བོད་ཁ་ཕྱོགས་གཅིག་དང་དམིགས་ཡུལ་གཅིག་ཅེས་པ་གི་ནི་སྡིངས་ཆ་འདི་འདྲ་ཅིག་བརྒྱུད་བྱས་ནས་བོད་ཕྱི་ནང་གཉིས་ན་ཡོད་པའི་བོད་པ་ཚང་མ་ལ་ནི་ཁྱོད་རང་གི་སེམས་ཀྱི་གཏིང་ལ་ནམ་རྒྱུན་བཤད་སྙིང་བྲོ་ཡག་གི་སྐད་ཆ་དང་ནི་བཤད་སྙིང་བྲོ་ཡག་གི་ཅིག་ག་ལ་དགོས་རེད། རེ་སྐུལ་དེ་ནི་ག་རེ་ཡོད་ན། བོད་ཕྱི་ནང་གཉིས་ལ་ད་དེ་ཁྱེད་རང་ཚོ་གིས་འདི་འོད་སྡེར་དེ་བཟོས་ནས་བོད་ནང་ལོགས་སླེབས་ཀྱི་རེད། ཨ་ནི་ད་དྲ་རྒྱ་གི་ཐོག་ནས་སླེབས་དགོས་ཀྱི་རེད། ངེད་ཀྱི་སེམས་ཀྱི་རེ་བ་དང་སྨོན་ལམ་འདི་བོད་མི་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་བོད་རིགས་འཆམ་པོ་བྱས་བྱས། ཨ་ནི་གཅིག་གིས་གཅིག་ལ་ཕན་ཐོགས་བྱས་བྱས། ཨ་ནི་ཕར་ཚུར་སྤྱི་ཚོགས་ནང་ལོགས་ལ་ཡ། ཡག་ག་གི་ཕར་གཅིག་གི་དཔལ་འབྱོར་ཕྱོགས་ནས་ཆ་བཞག་པ་བྱས་ན་ཨ་ནི་ཉུང་བ་ཡོད་མཁན་ཚོ་ལ་ཡང་ཡག་ག་ཚོ་ལ་ཕན་ཐོགས་ཡ་དང་སློབ་སྦྱོང་གི་ཐོག་ནས་ཆ་བཞག་པ་བྱས་ན་ཤེས་མཁན་ཚོ་ལ་མ་ཤེས་མཁན་ཚོ་ལ་བསླབ་ཡ་དང་ཨ་ནི་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཁྱེད་ཚོ་ཚང་མ་ཤེས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་བསྡད་མཁན་ཅིག་རེད། མི་རིགས་དང་ལ་རྒྱ་དང་ཁ་ལ་འཁྱེར་ནས་ཉི་མ་ཉིན་གང་བསྡད་མཁན་མང་པོ་ཡོད་རེད། ཡིན་ན་ཡང་དོན་ངོ་མར་སླེབས་དུས་སྐབས་ལ་ཨ་ནི་ལག་ལེན་བསྟར་ཡ་ཁག་པོ་བྱེད་མཁན་མང་པོ་ཡོད་རེད། ཡིན་དུས་ངའི་གི་རེ་བ་འདི་ཨ་ནི་ཁ་ནས་ལ་རྒྱ་དང་མི་རིགས་གཅིག་པོ་བཤད་མ་དགོས་པ་བྱས་དོན་ངོ་མ་ལ་བོད་རིགས་ནང་ལོགས་ཕན་ཐོགས་ཡ་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི།